རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ཕྱི་ཟླ་7པའི་ཚེས་6རེས་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་88སུ་ཕེབས་པའི་སྐུའི་འཁྲུངས་སྐར་དེ་བཞིན་གཞུང་འབྲེལ་གྱི་ཐོག་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྲུང་བརྩི་ཞུས་གནང་སོང་། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སུ་ཁུ་ཝིན་དར་སིང་སུ་ཁུ་མཆོག་དང་། དེ་བཞིན་དམིགས་བསལ་སྐུ་མགྲོན་ཐེ་ཝན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་ཧུན་སུང་ཧན་མཆོག་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་3གྱི་མཛད་གཙོ་ལས་ཟུར་ཡོངས་དང་སེར་སྐྱ་མི་མང་སྟོང་ཕྲག་བརྒལ་བ་མཉམ་ཞུགས་གནང་སོང་ལ། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུའི་འཁྲུངས་སྐར་དང་འབྲེལ་བའི་བཀའ་སློབ་སྩལ་དོན། ང་རའི་ཚོད་དཔག་ར་བ་བྱས་ཨེ་ནི་གཅིག་གི་ལུང་བསྟན་རུ་དེ་འདྲའི་འདུག་བསམ་བློ་བཏང་དུས་ཙང་ནས་ཕལ་ཆེར་ང་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཐུབ་ཡག་ཅིག་ས་དེ་འདྲ་ཡིན་དུས་ཅིག་ད་ཕན་ཆད་ལ་ངས་བོད་རྒྱ་ཆེ་མི་མང་གཙོ་བོར་གྱུར་པའི་གང་ལྟར་ཞིག་གི་འཛམ་བུ་གླིང་འདི་སྒང་གི་མི་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་ངས་ཕན་ཐོགས་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། ད་དུང་ཡང་འབྱུང་འགྱུར་ཅིག་ལོ་30 40ངས་ཞབས་འདེགས་འདི་བསྒྲུབ་བསམ་པ་ཅིག་གི་སེམས་ཤུགས་སྐྱེས་བསྡད་ཡོད་ལ། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གིས་ཨ་ནི་སྨོན་ལམ་རྒྱབ་རོགས་གྱིས། གཞན་ཡང་ཕྱི་ཟླ་7པའི་ཚེས་4ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་གཉིས་ནས་ཐེ་ཝན་གྲོས་ཚོགས་འཐུས་མི་སྐུ་ཞབས་ཧུན་སུང་ཧན་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་ཐེ་ཝན་གྲོས་ཚོགས་འཐུས་མི་ཧུང་སུན་ཧན་ལགས་ཀྱིས་རྒྱ་ནག་དམར་གཞུང་གིས་ཐེ་ཝན་རྒྱལ་ཁབ་ནང་གནོན་ཤུགས་སྤྲོད་བཞིན་ཡོད་པའི་སྐོར་དང་། ཉེ་བའི་ཆར་རྒྱལ་སྤྱིའི་ནང་ཐེ་ཝན་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་དེར་ཐེ་ཝན་ཕྱོགས་ནས་བོད་མིའི་སྒྲིག་འཛུགས་དང་བོད་པའི་ཉམས་མྱོང་ཐོག་ནས་སློབ་སྦྱོང་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ། དེ་བཞིན་བོད་དང་སོག་པོ། ཧོང་ཀོང་། ཐེ་ཝན། ཡུ་གུར་བཅས་ཀྱི་མི་རིགས་དབར་ཕན་ཚུན་དགོངས་ཚུལ་བརྗེ་ལེན་གནང་སྟེ། རྒྱ་ནག་དབང་ཆ་གཅིག་སྡུད་ལ་དཔྱད་ཞིབ་བྱེད་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་སྐོར་གསུངས་གནང་འདུག། དེ་བཞིན་སྐབས་23པའི་ཧྲང་ཧའེ་མཉམ་འབྲེལ་ཚོགས་པའི་ཚོགས་འདུའི་ཐོག་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ནས་འཇིགས་སྐུལ་རིང་ལུགས་པར་སྲུང་སྐྱོབ་དང་ལྐོག་ནས་བེད་སྤྱོད་བྱེད་མཁན་རྣམས་ལ་སྐྱོན་བརྗོད་བྱེད་དགོས་པའི་ནན་བརྗོད་ཡང་གནང་ཡོད་པ་རེད། आतंकवादियों को पनाह देते हैं। སྐབས་23པའི་ཧྲང་ཧའེ་མཉམ་འབྲེལ་ཚོགས་པའི་ཚོགས་འདུ་དེ་བཞིན་རྒྱ་གར་གཞུང་གིས་ཟླ་བ་7པའི་ཚེས་4ཉིན་དྲ་ཐོག་ནས་གོ་སྒྲིག་གནང་འདུག། སྤྱིར་བཏང་མཉམ་འབྲེལ་ཚོགས་པ་དེའི་ཁོངས་ཚོགས་མི་རྒྱལ་ཁབ་བརྒྱད་ཡོད་ཅིང་། འདི་ལོ་ཨི་རན་རྒྱལ་ཁབ་གསར་དུ་མཉམ་ཞུགས་གནང་སྟེ། ད་ལྟའི་ཆར་ཧྲང་ཧའེ་མཉམ་འབྲེལ་ཚོགས་པའི་ནང་ཚོགས་ཞུགས་རྒྱལ་ཁབ་དགུ་ཆགས་ཡོད་པ་རེད། ཚོགས་འདུ་དེའི་ཐོག་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ནས་འཇིགས་སྐུལ་རིང་ལུགས་པ་སྲུང་སྐྱོབ་བྱེད་མཁན་དང་། དེ་བཞིན་རང་ཉིད་ཀྱི་རྒྱལ་ཁབ་ཀྱི་སྲིད་དོན་གྱི་ཁེ་ཕན་གྱི་ཆེད་འཇིགས་སྐུལ་རིང་ལུགས་པ་ལྐོག་ནས་བེད་སྤྱོད་གཏོང་མཁན་བཅས་ལ་འཛེམ་ཟོན་མེད་པར་སྐྱོན་བརྗོད་བྱེད་དགོས་པ་ནན་བརྗོད་གནང་འདུག། སྤྱི་ཟུར་ཚུལ་ཁྲིམས་བསྟན་འཛིན་ལགས་སྐུ་ཚེ་འཕེན་པ་རྫོགས་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་ཁོང་གི་ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་གནང་འདུག། བོད་མི་མང་སྤྱི་འཐུས་སྐབས་12པ་ནས་15པ་བར་སྤྱི་འཐུས་ཀྱི་ལས་ཁུར་བཞེས་མྱོང་མཁན་སྤྱི་ཟུར་ཚུལ་ཁྲིམས་བསྟན་འཛིན་ལགས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཕྱི་ལོ་2023ཕྱི་ཟླ་7པའི་ཚེས་2ཉིན་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་ཡོད་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་གང་གི་ཤུལ་ལུས་ནང་མི་ཉེ་འབྲེལ་རྣམས་ལ་ཐུགས་གསོའི་འཕྲིན་ཡིག་ཅིག་ཕུལ་བའི་ནང་། དམ་པ་དེ་ཉིད་ཀྱིས་བོད་བསྟན་སྲིད་མི་རིགས་དང་བོད་མིའི་སྒྲིག་འཛུགས། བོད་རྒྱལ་སྤྱིའི་མང་ཚོགས་བཅས་ཀྱི་དོན་དུ་ཞབས་ཞུ་མཐར་སོན་གནང་བའི་མཛད་རྗེས་ལ་ཡི་རངས་བསྔགས་བརྗོད་དང་། མཆོག་གསུམ་རྒྱལ་བའི་སྤྱན་སྔར་མཆོད་སྤྲིན་དང་བཅས་གང་གི་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ཅིང་། འཕགས་མཆོག་ཕྱག་ན་པདྨོས་རྗེས་སུ་བཟུང་སྟེ་རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་རེག་པའི་སྨོན་འདུན་དང་སྦྲགས། ཤུལ་ལུས་ནང་མི་ཉེ་འབྲེལ་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུ་རྒྱུ་ཡིན་ཞེས་འཁོད་འདུག། ཉེ་ལམ་ཨ་རིའི་ཚན་རིག་པས་ཕྱོགས་དང་དུས་གཉིས་ལས་གྲུབ་པའི་འཐེན་ཤུགས་ཀྱི་ཡ་མཚན་ཅན་གྱི་རླབས་ཤིག་ཡོད་པ་ཐོག་མར་ཤེས་རྟོགས་བྱུང་བ་དེས་འཇིག་རྟེན་ཁམས་ཀྱི་ཐོག་མའི་ཆགས་ཚུལ་ལ་ལྟ་ཚུལ་གསར་པ་ཞིག་རྙེད་ཡོད་པ་རེད། Galaxies grow by merging with other galaxies. དེ་ཡང་ཉེ་ཆར་ཨ་རིར་རྟེན་གཞི་བྱས་པའི་ནེ་ནོ་གྷི་རིབ་ཞེས་པའི་ཞིབ་འཇུག་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ཕྱོགས་དང་དུས་གཉིས་ལས་གྲུབ་པའི་འཐེན་ཤུགས་ཀྱི་རས་གཞི་ལྟ་བུའི་ཐོག་ཏུ་ནམ་མཁའི་དངོས་གཟུགས་སྦུ་གུ་ནག་པོའམ། Black Hole གཉིས་ལོ་ངོ་ཐེར་འབུམ་གཅིག་དང་ཕྱེད་ཀའི་གོང་དུ་གདོང་ཐུག་བྱུང་བའི་དབང་གིས་ཤུགས་ཚད་ཆུང་བའི་འཐེན་ཤུགས་ཀྱི་རླབས་ཤིག་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། དེ་ཡང་ལོ་ངོ་100ཙམ་གྱི་སྔ་རོལ་ན་དངོས་ཁམས་ཚན་རིག་པ་གྲགས་ཅན་ཨའིན་སི་ཊན་གྱིས་ཕྱོགས་དང་དུས་གཉིས་ལས་གྲུབ་པའི་རས་གཞི་ལྟ་བུའི་སྟེང་དུ་ཧ་ཅང་ལྗིད་ཚད་ཆེ་བའི་དངོས་པོ་ཞིག་འགུལ་སྐྱོད་བྱས་པའི་དབང་གིས་འཐེན་ཤུགས་ཀྱི་རླབས་ཤིག་ཡོང་གི་ཡོད་པ་ཚན་རིག་པ་ཁོང་གིས་སྔོན་དཔག་བྱས་ཡོད་པ་རེད། དེར་བརྟེན་ཉེ་ཆར་གསར་དུ་ཤེས་རྟོགས་བྱུང་བའི་འཐེན་ཤུགས་ཀྱི་རླབས་དེ་ལས་ཚན་རིག་པ་ཨའིན་སི་ཊན་གྱིས་སྤྱི་ཁྱབ་ལྟོས་གྲུབ་ཀྱི་རྣམ་གཞག་དེ་ཚད་ལྡན་ཡིན་པ་ར་སྤྲོད་བྱས་ཡོད་པ་མ་ཟད། མཐའ་ཡས་པའི་འཇིག་རྟེན་གྱི་ཁམས་དེ་བཞིན་རྒྱ་སྐྱེད་བྱེད་ཀྱི་ཡོད་པར་ཤེས་རྟོགས་བྱུང་ཡོད་པ་རེད། ངོ་དེབ་མེ་ཊ་འཕྲུལ་རིག་བཟོ་ཚོང་ཁང་གིས་མཉེན་ཆས་ཐུ་རེ་ཊི་ཞེས་པ་ཞིག་གསར་དུ་བཟོས་པ་དེ། ཊུ་ཝི་ཊར་ཚོང་ལས་བཟོ་ཚོང་ཁང་ལ་རྣོ་ངར་ཅན་གྱི་འགྲན་རྩོད་བྱེད་མཁན་ཞིག་ཏུ་གྱུར་ཡོད་པ་རེད། ཐུ་རེ་ཊི་ཞེས་པའི་སྤྱི་ཚོགས་དྲ་རྒྱའི་མཉེན་ཆས་དེ་ཁྲོམ་རའི་ཐོག་འགྲེམས་སྤེལ་བྱས་པའི་ཆུ་ཚོད་7གྱི་ནང་། མི་གྲངས་ས་ཡ་10བརྒལ་བས་མཉེན་ཆས་དེ་ཕབ་ལེན་བྱས་ཡོད་པ་མེ་ཊ་འཕྲུལ་ལས་ཁང་གིས་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་ཉེ་ལམ་ཊུ་ཝི་ཊར་དྲ་ཚིགས་བཀོལ་སྤྱོད་བྱེད་ཕྱོགས་ཐད་ལ་འགྱུར་བ་ཞིག་བཏང་བ་དེས་དྲ་ཚིགས་བཀོལ་སྤྱོད་བྱེད་མཁན་གྱི་འཛད་སྤྱོད་པའི་འདོད་བློ་མ་ཁེངས་པའི་གནས་ཚུལ་བྱུང་བར་བརྟེན། ཐུ་རེ་ཊི་ཞེས་པའི་མཉེན་ཆས་དེ་ཆེད་དུ་གསར་བཟོ་བྱས་ཡོད་པ་ཆེད་ལས་པས་འགྲེལ་བརྗོད་གནང་གི་ཡོད་མ་ཚད། མཉེན་ཆས་གསར་པ་དེ་མི་སྒེར་གྱི་དཔལ་འབྱོར་དང་འཕྲོད་བསྟེན། འཛད་སྤྱོད་པའི་ངོ་བོ་སོགས་ཀྱི་གནས་ཚུལ་བེད་སྤྱོད་བྱེད་སྲིད་པའི་དོགས་པ་ཡང་བྱེད་ཀྱི་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ཞུས་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།